ཡ་ཚང་མ་ལ་ཞོགས་པ་བདེ་ལེགས། ད་ཁྱེད་ཚོ་ལ་གཅིག་སྟོན་དགོས་བསམས། གནམ་གཤིས་གྲང་མོ། འབུ་མེད་ན་བི་ར་ག་འདྲ་ཆགས་འདུག་ད། ང་འདི་ལ་ནས་ས་བཟོས་འདུག་ཁ་སང་། ད་དེ་བ་ལ་ཀམ་བལ་དང་འདི་ག་འདྲ་ཀུ་སྟེང་ཡོད་མ་ར། དེ་བ་ལ་སི་མིད་ར་ཡ། ཨ་ནི་ཟི་བ་འཁོར། ལྟོས་ད། ཌའི་ནོ་བ་ལ་ལྟོས་ད་ག་འདྲ་ཆགས་ཤིག་ལྟོས་ད། ཧམ་བུ་རྒྱབ་པུ་ར་རློན་པ་ལྟོས་ད་པུ་ར་རློན་པ་ར་ད་དེ་གང་ཚ་རློན་པ་རེད། ད་ཨ་འདི། ཌའི་ནོ་བ་དེ་པུ་ར་རློན་པ། ཁ་དེ་པུ་ར་རློན་པ་རེད། ལྟོས་ད་ཆུ་འཐུང་གི་འདུག་དེ། དེ། ཆུ་འཐུང་གི་འདུག་ཁྱེད་ཚོ། གང་ཚ་རློན་པ། ཌའི་ནོ་པུ་ར་རློན་པ་དེ། དཀོན་མཆོག་གསུམ། ད་ལྟ་ང་གཙང་མ་བཟོ་དགོས་བསམ་ཏིག་མོ་ཡིན་པ། བི་ཌིའོ་བཟོ་དགོས་བསམ་མ་སོང་ང་དེ་རིང་ཡོད། སང་ཉིན་མ་བྱེད་ད་མ་བྱེད་ད་ཨ་ཀ་རེ། ཨ་ཙི་དེ་ཕྲུ་གུ་དེ་ད། ཨ་མ་གཞས་བཏང་ཤག་འདུག་གས་གཞས་འཁྲབ་པ། ཨ་ཡོ། དཀོན་མཆོག་གསུམ་ཌའི་ནོ་དཔེ་གོང་ཆེན་པོ་རེད་ད་འདི་ཡོ། ཌའི་ནོ་ཁྲོ་ལ་ཁྲོ་ར་བྱེད་ད་ནི་ཡག་པོ་བྱེད་ཤི། ད་ང་འདི་ཌའི་ནོ་འདི་རང་ཅག་བསྡུ་ཡས་ཡིན་ར། ཕ་གི་འདུ་གིག་གི་ཌའི་ནོ་རེད་འོ་འདི། འོ་འདི་ཌའི་ནོ་ཁོ་རང་ཏིང་ངེ། ཞེ་ན་འདི་ཌའི་ནོ་སྙེ་མ་ང་། ཡང་2018་རེ་གཅིག་ལ་ཉོས་ཡིན་གྱི་རེད་ག་ཅི་ན། ང་སྙེ་མ་ནང་ལོ་ཁ་ཐོན་དུས་སྐབས་སུ་ཉོ་རྒྱུ་རེད་དེ། དེ་འདྲ་ཡག་པོ་ཌའི་ནོ་ར། ཌའི་ནོ་གཅིག་ལ་སྒོར་མོ་9000་ཡན་འདྲ་སྤྲད་རྒྱུ་རེད། དཀོན་མཆོག་གསུམ། ལྗིད་ཁོག་དཔེ་ཡོད་རེད་ད་ར། ཌའི་ནོ་ལྗིད་ཁོག་ད་གོ་ཆོད་ངེས་མེད། གང་ཚ་ལྟོས་དང་ད། དཀོན་མཆོག་གསུམ་ཌའི་ནོ་པུ་ར་ཁྲོ་ལ་འགྲོ་ཤི་ལྟོས་དང་། དུ་གི་ད་ལྟ་མ་ལྟ་ན་ད་གང་ཚ་སྐད་རློན་པ་གི་ར། ཟིལ་པ་གི་ཟ་ནས་པུ་ར་རེད་འགྲོ་ཡས་རེད་ཤི། ད་ནི་ཡག་པོ་བྱེད་ཤི། ཨ་མ། ཁོ་གཉིས་རྩེད་མོ་རྩེ་གི་ལས་འདི་སྐད་ལ་ཡི་འདུག་ཏོ། ཧེལ་པ་སི། ཏུ་ཏུ། ཝེ་རློན་པ་རེད་ཤག་མ་ཌའི་ནོ་གང་ཚ། ཕ་ཆེ། ཏུ་ཕ་ཆེ་ཕ་ཆེ། ཨ་རོ་མི་འདུག་སྤྲུལ་སྐུ་སྤྱོད་པ་དཔེ་འདུག་ཨ་ན་ཡང་ཨིག་དང་དཔེ་དགོས་འདུག་དང་དང་པོ་ད། ལས་བཟོ་གི་འབུ་ཡག་པོ་ར་ཤི་འདུག་ད་ད། ག་འདྲའི་ཧམ་པ་འཁོར་ཤི་འདུག་ཟིལ་པ་ཁོ་ན་རེད་ད། ད་ནང་ལོགས་ད་ག་ཚོད་རློན་པ་ཡོད་ཀྱི་བསམ་བཏང་ད། ཁོ་ནང་ལོགས་སེ་མིད་ར། ཟིལ་པ་ཁོ་ནང་ད་སོབ་སོབ་བཏིང་བཞག་ཡོད་ད་ད་འདུག་ཡོད་དོ། ཨ་མ། རློན་པ་རེད་ཤག་ད། ཟིལ་པ་ཁོ་ན་རེད་ད། གནམ་གཤིས་གྲང་མོ་གི་འདི་སྒང་ལ་ངེད་ཀྱི་མེ་ཚ་དེ་རེད་བཏང་གོ་ར་ད་ལྟོ་ད་གྲང་དྲགས་ནས་ད་དེ་མགོ་ད་འཐེན་ར་རག་རེད། འདི་ཟིལ་པ་ཁོ་རེད། ཞེ་ན་ལ། ད་ནི་ཡག་པོ་བྱེད་ཤིག་ངས་ཌའི་ནོ་ཁོང་ཁྲོ་ལ་འགྲོ་འགྲོ་བྱེད་ཤིག་དུས་མེད་ན་ད། ད་འདི་གིག་ཕ་གི་འདི་ར་གིག་ཌའི་ནོ་རེད། ཕ་ཆོས་འདི་ཁེ་བུ་ར། འོ་འདི་ཏི་ངས་ཡིན་ད། ད་མང་པོ་དེ་ཉན་མེད་ད། འདི་སྤྱི་ཟླ་2་པ་ལོ་གསར་གནམ་གང་མ་སླེབས་ལ་ཉི་མ་གཅིག་ང་ཚོ་ག་རེ་རེད་ཅིག་ནང་གཙང་མ་བཟོས་ཅོ། འོ་འདི་སྐབས་སུ་མ་པ་དེ་ཉན་མེད། དེ་ཤུལ་ནི་བེ་ཌི་རུམ་ལ་ཉན། ཧ་མ་མ། ནང་ཁུབ་ཆུ་ཁུབ་ཆུ་ཟུར་ཟུར་དེ་བར་མིག་ཡག་མ་ལྟ་ན། འོན་ཏེ་འདུག་ད་དཀོན་མཆོག་གསུམ། ད་སང་ངས་འདི་གིག་འདི་སྦྱར་ར། འོ་ན་འོ་དེ་ནས་ས་སོས་ར་དཔེ་ཡག་པོ་འདུག་རྩིག་པ་གྲང་མོ་དེ་མི་འདུག་འདི་གིག་འདི་ཡ་ཉལ་དུས་སྐབས་སུ། ངས་འདི་ཤ་རེད། སངས་རྒྱས་ཚེ་རིང་རྐུབ་ལ་ཁ་ཅིག་ན་ན། ཁོ་གཅིན་པ་ཡོད། ནམ་རྒྱུན་གཅིན་པ་ཡོད་ཡིན་འདྲ་ལབ་ཀྱི་རེད་ད། དེ་རིང་གཅིན་པ་ཡོད་མ་ལབ་བྱས། ང་དེ་ལས་ཀ་བྱེད་དེ་ར། ངའི་ས་རུམ་ནང་ལ་ཨ་མ་ཨ་མ་ཟེར་ག་གཅིག་དྲན་ད་རེ་ཨེ་འདྲ་ཞིག་འདི་དེ་གཅིན་པ་བཏང་ཚར་ཤག་ད་ཁོ་ན་ད་ཟླ་བ་གཅིག་ཤུལ་ལ་དེ་སློབ་གྲྭ་འགྲོ་ཡ་རེད་ནི་མ་ལབ་ན། ཡང་འདི་རྐྱང་ན་ཤོར་འགྲོ་འདུག་ཡང་ག་ལེ་ག་ལེ་མ་ལབ་ཡ་འདི་ཆགས་འགྲོ་འདུག་ཁོ་ཤ་རིམ་པ། ད་ངས་ཁ་སང་ནས་རང་ཁོ་མོ་བལ་ནང་ལ་འདྲེ་ཉ་ག་ལ་མོ་ལ་ངས་ལྟད་མོ་སྟོན་གྱི་འདུག་ཁ་སང་ནས་ད་ཉ་གི་ན་གི་འདུག་ལ་ནི་ང་རང་གཉིས་ཀ་ན་གི་འདུག་ཡ། ཁོ་རྙོག་དྲ་བཤད་ཀྱི་འདུག་ལ་ངས་སྟོན་བཞག་ར་ཡ། ང་རང་གཉིས་ཀ་ཧབ་ཏ་གཉིས་ཧབ་ཏ་གཉིས་གསུམ་ན་ས་ད་ར། ངས་སྟོན་བཞག་ཡིན་པ། ད་ཁོ་ཉི་མ་ཉིན་གང་མཚན་མཚན་གང་ལྟ་གོ་ར། འདི་སྐབས་སུ་ད་ན་གི་འདུག་ལ་ནི་ང་རང་། ཁོ་ཁ་ནས་ག་ལེགས་འདུག་གས། ད་དང་པོ་ནི་ད་ཡང་ང་ནི་ཨོ་སི་ཏུ་ལ་ནི་ངེད་ཀྱི་བི་ཌི་ཡོ་མ་སྟོན་ནི་བཞག་བཞག་ཡིན། ད་ཉི་མ་ཉིན་གང་མཚན་གང་མཚན་ལ་ཉ་ག་ལམ་ཁར་ཨ་ཚ་ང་ཚིག་བརྗེད་ཟིན་ར། ལ་ཡིན་པ་ལ། དེ་ཡང་དེ་ཤི་ལ། ཏིན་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 ཏིན། དེ་ཚོ་དེ་ཚོ་བི་ཌིའོ་གང་ཚ་ལ་ཤོར་དེ་འདི་ལ་དེ་འདྲའི་མིའུ་ཟིག་འདུག་ཨ་ཡ། མིའུ་ཟིག་གང་ཚ་སྟོན་ཡས་ཅོ་ཨ་ཙོ། ང་གཅིག་ཞེད་སོང་གཅིག་འཇིགས་སོང་ཨ། དེ་ཤོ། སྣབས་ཏུ་ཆུ་ཤོམ། དེ་ཤོ། ད་ངས་དུང་ཡིན་པ་དེ་མིག་ཆུ་ད་ད་མིག་ཆུ་མིག་ལ་མིག་ཆུ་དེ་དེ་ཤི་དེ། ཨམ་ད་ད་ཡ་ད་ད། མིའུ་ཟིག་གང་ཚ་སྟོན་ཡས་ཅོ་ཁོ། ད་ང་རང་གཉིས་ཀ་ཨོས་ཏུ་ར་ད་དྲག་སོང་། དྲག་པ་དང་གཅིག་པ་རེད། ད་ཏིས་ཅིག་གོ་ན་ཨ་ནི་འཁྲིག་པ་གི་ཁ་རེ་ཅིག་ཞེ་མི་ལང་ངེ་འགྲོ་ཞེ་འོང་འགྲོ་འགྲོ་ཏིས་ཏིས་དྲག་ར་ཁ་ལ་ཁམ་ད་མི་འདུག་ད་འདས་ང་རང་གཉིས་ཀ་ཡ། ད་དེ་རིང་ནས་ད་དང་པོ་ནས་བི་ཌིའོ་བཏོན་མེད་ད་ཡ། ག་ཅི་ན་ཡང་ན་ང་ཁ་སང་ནས་ན་གི་འདུག་ང་རང་གཉིས་ཀ་ན་གི་འདུག་ར། དེ་ཁོ་བི་ནོག་ཏྲ་ཤེ་ང་ཡང་གཟུགས་པོ་ལ་རེས་རག་གི་མི་འདུག་ར། དེ་ངས་བཏོན་བྱས་ཡིན་པ། ཨ་ཙོ་མིའུ་ཟིག་གང་ཚ་ངག་ཏུ་ཇུས་ཚར་ཤི། ཞ་ད་མ་ཡ་མ་ཡ་ལ་ད་མ་དེ་གདན་བཏིང་བ། ད་དེ་གདན་འདི་ཚུར་བཏིང་ངས། ད་ཉལ་ས་རུམ་ལྟོ་ད། ཨལ་མ་རི་ནང་ལ་དགུན་ཁ་དུག་ལོག་མང་དྲགས་ནས་ད་ཤོང་མི་འདུག་ལྟོ་ད་ཇ་ཀེཊ་པུ་ར་ཕྱི་ལོགས་བཞག་ཤག་ད་དེ་ད། ལྟོ་ད་དེ་ཚོ་བཀྲུ་ཡ་རེད་ད། གནམ་གཤིས་གྲང་། ད་དེ་ཅ་དར་ཅིག་བཏིང་ད་ཀམ་པལ་ཨེག་སི་ཊ་དེ་ཚོ་ད་དེ་ཕར་ཤར། ཨ་ཡོ། འདི་ཡང་དེ་བདེ་བོ་མི་འདུག་ར། ཨུ་ཚུགས་རྒྱབ་ཕྱི་དེ་ག་ཅི་ན་མ་ཕྱི་ན་ཡང་དེ་དེ་ན་ནི་མང་ང་ན་ངན་འགྲོ་ཤི་ད། ཁ་ཤས་ཡང་ངའི་བི་ཌིའོ་ལ་ལྟ་ནས་ང་ཚོ་ལ་ཧམ་པ་རྒྱབ་ཡོད་བསམ་སྲིད་ཀྱི་རེད་ད། ཁ་ཤས་འགྲན་སློབ་པ་ལ་ཡོད་གདན་བཏིང་ཡོད་ན་ཡོད་དེ་ཆ་མི་འདུག་ཕ་ཆུ་སེ་ལ་གདན་ཡོད་ར་འགྲན་སློབ་ལ་རྫི་པ་ཅི་འཁོར་མི་འདུག་ད་ཚུར་ཆོས་ལ་ངེད་ཀྱི་ཌའི་རེག་གིག་སྟེང་སྒང་ལ་འགྲན་སློབ་བཏིང་ཤག་ར། འོ་དེ་གི་རྫི་པ་འཁོར་དོ། དྲང་པོ་ལབ་ར། དགུན་ཁ་ལ་ང་ནི་ཉི་མ་གཉིས་གསུམ་གྱི་མ་ལ་ཐེངས་མ་གཅིག་སྟབས་ཚིག་རྒྱབ་ཆ་མ་ཆ་བྱེད་ཀྱི་ཡོད། གཞན་པ་སྟབས་ཚིག་རྒྱབ་ཡིན། གྲང་མོ་འདུག་ཡ། ཉི་མ་ཤར་ན་ད་སྟབས་ཚིག་རྒྱབ་ཡོད་དེ། ཉི་མ་མ་ཤར་ན་ཡ་བོ་ཁ་རི་བཏང་ཆུ་ཚོད་11་དེར་ཉི་མ་ཁ་ལ་བཟོ། ཁ་ལ་ཟ། ཚོད་དང་པོ་དེ་རང་ཅག་གཉིས་སང་ལ་རྫི་འགྲོ་གི། ལ་ད་དགུན་ཁ་ལའིཕ་ཨིན་འདྲ་རེད་ད། གཞན་པ་བ་ཕྱུགས་ནི་མེད། བ་ལང་ཨིན་འདྲ་ག་རེ་ཀུ་ཤི་མེད། ག་རེ། ལུག་ནི་མེད། ག་རེ་ཀུ་ཤི་ལས་ཀ་མི་འདུག་ཡ། དེ་གི་ནི་ཆ་མ་ཆ་ཡ་འདྲ་བོ་དང་རྒྱང་རེ་ཆ་ཡ་འདྲ་བོ་དེ་ཚོ་ནི་ཡར་ལངས་ནས་ཆུ་ཚོད་8་པ་9་པ་ལ་ཚར་འགྲོ་གི་འདུག་བྷི་རེག་ཕ་སི་ཟ་པུ་ར་ར། ཨ་ནི་ལས་ཀ་མི་འདུག་ར་དེ། ཊི་ཝི་ནང་ལ་པིག་ཅར་རེ་ལྟ། ཨ་ནི་མེ་རོ་ཞིག་བཏང་། ཨ་ནི་ཉིན་ཁ་ལ་ཟ་དེ་ཉལ། ཡང་ལངས་ཆུ་ཚོད་4་པ་དེ་ལ། ཡང་ཇ་བཏུང་། ཡང་མེ་བཏང་། འོ་འདུག་ད་ལའིཕ། ཕྱོགས་གཅིག་ནས་ལྟ་ན་ཡང་དྲང་པོ་ལབ་ར། སྐྱིད་མདོག་ཁ་པོ་མཐོང་གི་ཡོད་རེད། ཡང་ཕྱི་རྒྱལ་དེ་བ་ལ་དེ་ཁོང་ཚོ་ནི་སྐྱིད་མདོག་ཁ་ལས་ཀ་འགྲོ་གོ་མེད་རྒྱུ། དྲང་པོ་ལབ་ན་དེ་དེ་ལ་ཉོབ་ཀྱི་འདུག་ད། གཅིག་ཡ་ཉི་མ་རྟག་པ་འོང་། ད་འདི་ཀམ་པལ་འདྲ་པོ་བཏིང་བྱས། ཁ་ཅིག་ན་འདི་འགྲན་སློབ་འདི་དཔེ་མཁྲེགས་པོ་ར། འགྲན་སློབ་མཁྲེགས་དང་མ་མཁྲེགས་བྱས་ཡོད་གི་ཀ་ཅིག་ར། ད་འདི་བདེ་ཤུགས་པ་ར་ལ་ག་རེ་བྱེད་ར་དགོས། དེ་ནི་སྟབས་ཚིག་རྒྱབ། ཨེ་འདྲའི་ནང་ལོགས་བླུགས་ཤག་ཨེ་ཏིས་ཅིག་མིན་ན་ཡང་སངས་རྒྱས་ཚེ་རིང་གི་ཟུར་དུ་ཡོད་ལ་ཁ་ལག་ཟ། ཨེ་འདྲ་བྱེད་ཀྱི་རེད་ཝེ། འགྲན་སློབ་སྒང་ལ་ཅ་དར་སྒང་ལ་ཡ། འོ་འདི་སྟབས་ཚིག་རྒྱབ་བྱས་ན། ཀམ་པལ་ལ་ཁེ་གི་མ་ར་དེ་ཀམ་པལ་འདྲ་པོ་དེ་བཏིང་བྱས་ཅ་དར་དེ། དཔེ། དེ་འགྲན་སློབ་མཁྲེགས་དྲགས་ནས་གཞན་པ་མེད་དེ་མ་བཏིང་ན། སྐེད་པ་ན་གི་རེད། ད་རྫུན་མ་འགྲོ་ངུ་དེ། ག་རེ་ཧེལཔ། ག་ཅི་སོ་ཧེལཔ། ཨ་མ་གི་ཇ་བཏུང་ལ་ཡིན་མ་གཏོགས་ཁྱོད། པའིབ་མཉམ་རྩེད་མོ་རྩེ་ལ་ཟེར། ནོ་ནོ་སངས་རྒྱས། མ་བྱེད་མ་བྱེད། ཧེལཔ། ཧེལཔ། ཁོ་ཅིག་རོགས་པ་དགོས་ཡིན་ནང་དུ་སླེབས། ཧེལཔ་ཅིག་མ་འགྲིག་ན་ཧེལཔ་རེད་ཁོ་ཅིག་ཡ་ད་དེ་ནས་སྟབས་ཚིག་རྒྱབ་ཤོག་ཏིས། དེའི་གདན་འདི་འཕྲོ་ལ་འགྲོ་ན་ཕངས་ས་མ་དྲང་པོ་ལོག་ར། ཡ་ད་ཐེབས་ཆག་ཅིག་ད། ཡ་དེ་ཚོ་ཅིག་ཡང་བཟོ་ད། འདི་པོར་ཊེ་བལ་འདི་ཚུར་ཁྱོང་། ཡང་མི་དེ་ཚོ་བསམ་སྲིད་ཀྱི་རེད་ད་དེ་ལ། ག་རེ་ཀུ་ཤི་ནི་མི་འདུག་ག་རེ་ཅིག་བཞག་ཡིན་ན་ལ་ནི། དེ་ག་རེ་ཅིག་ནི་ངས་གན་འདྲི་བཞག་ཡིན་ལ་ན། ང་རང་གཞིས་ཆགས་ཨ་ཅག་ཅིག་གིས་ང་ལ་མེའོ་ག་ཅིག་པི་ལན་ཡོད། པི་ལན་བསྐུར་སོང་། མེ་ཏོག་ཤ་རེ་མེད་རྒྱུ་ཡ། པི་ལན་རྐྱང་རྐྱང་ག་ཅིག་སོན་བསྐུར་ས། དེ་ངས་ཀྱི་སོན་དེ་འདྲི་བཞག་བཞག་ན་སྐམ་འགྲོ་འདུག་འཕྲོ་བརླག་འགྲོ་འདུག་ཡ། ཨ་ནི་བ་རན་ཌ་ལ་བཞག་ན་ནི་ཉི་མ་ཡོད་ན་འགྲིག་འདུག་གི། ཉི་མ་མེད་ན་ནི་ངར་གྱི་འཕྲོ་བརླག་འགྲོ་འདུག་ཨ་ནི་ངས་ཆུ་ནང་ས་ནང་ལ་བཏབ། པི་ལན་གྱི་རྩ་བ་དེ་འཕྲོ་བརླག་མ་འགྲོ་ཡི་ཆེད་དུ་ཨ་ནི་བཞག་བཞག་ཡིན་པ་ནང་ལོགས་ལ། ད་དབྱར་ཁ་ལ་སྐྱེས་ན་སྐྱེས་དེ་མ་སྐྱེས་ན་ཁྱད་མ་རེད། ད་གཞན་ལ་མེ་ཏོག་གཞན་པ་བཏབ་ཆོག་ར། ཁ་ཅིག་ན་དེ་སླེབས་སླེབས་ལ་པུ་ར་འཁྱག་པ་ཆགས་དེ་ཤི་མེད་སོན་པུ་ར་ཡོད། ཡིན་ནའི་ངས་ཀྱི་དེ་སླེབས་པ་དང་ལམ་སང་ཁོ་རང་ས་ནང་ལ་བླུགས་བཞག་ཡིན། དེ་ནས་པུ་ར་བླུགས་བཞག་ཡིན། དེ་ནས་པུ་ར་སོན་བླུགས་བཞག་ཡིན། ད་སྐྱེ་ན་སྐྱེ་མ་སྐྱེ་ན་མ་སྐྱེ་ར། མི་འདི་གི་ཡ་ང་མེ་ཏོག་དགའ་བོ་འདུག་ལབ་ནི་སྙིང་རྗེ་བསྐུར་སོང་། ང་མེ་ཏོག་དགའ་བོ་ཅིག་ལྟ་བས་དགའ་བོ་བྱེད་ཀྱི་འདུག་ལབ་ནི། ད་འདི་ག་ལ་ང་ཚོ་ལ་དྭགས་ཧ་གོ་གི་ཨ་ནི་ག་ཚོད་བཏབ་ན་ག་རེ་མོ་ག་རེ་བྱེད་ནས་དགུན་ཁ་ལ་ཡང་ཆག་འགྲོ་གི་འདུག་ཅིག་ཡ། ངའི་མེ་ཏོག་འདི་ཚོ་ཨེ་འདྲ་ཡག་པོ་ཡོད་ད། འདི་ཚོ་པུ་ར་ར་འདི་ཚོ་གང་ཚ་དེ་འདྲ་ཡག་པོ་ཡོད་ངེས་ལ་ས། གང་ཚ་ཕ་གི་ལ་ཤེལ་ཁང་ལ་བཞག་ག་ཆེ་དགོང་དག་ངར་ཁོ་རང་གི་འཕྲོ་ལ་འགྲོ་ཤི། ཨ་ལ་ཡ་འདི་ཚོ་གཙང་མ་བཟོ་དང་པོ། ཡ་ང་མགོ་ཡུ་འཁོར་ས། ཡང་མགོ་ཡུ་འཁོར་ས་དེ་མ་ག་ལ་ཏུ་ད་ད་དུ་ཁུ་ཏུ་ད་ཇ་ག་འདྲ་གཏོང་གི་འདུག་ཏུ་ད། ཁྲིབ་ཏོ། ཁྲིབ་ཏོ། སངས་རྒྱས་ཁྲིབ་ཏོ། ཨ་ཡ། ཨ་རོ་ད་སངས་རྒྱས། ཀ་ཅི་ཡ་མ། ཝའོ། ད་ད་ད། ལ་ད་གི་ཤེ། ཨ་ཡོ། ཐང་ཆེ་སྟ། ཏེས་ཁོ་ཨ། སི་ལ་ཅིག་ད་ཉལ་ས་རུམ་ཅིག་ཏོ། ཉལ་ས་རུམ་ད་ལྟ་ངས་མི་རྒྱུ་ཡོད་ས་དཀོན་མཆོག་གསུམ། དེ་ཚོ་པུ་ར་བླུག་གི་དང་པོ་ད་ཨལ་མ་རི་ནང་ན་ཡག་པོ་བྱས་ནས། ཨ་ཡ། སེང་གེ། ཡ་ད། ལས་ཀ་ཚར་ནས་ཆོས་པ་དང་འདྲེ་སྐྱེ་ས་གླིང་ཅིག་འགྲོ་དགོས་བསམ་སྟ་ར། འགྲོ་དགོས་ཁེལ་མ་སོང་། སངས་རྒྱས་རྨོ་མོ། ཏིས་ཀོ་ཨ་ཀེམ་ར་དེ། ཁར་ད་ཏིས་ཀོ་ཨ། ད་གཙང་མ་ཆགས། སངས་རྒྱས་རྨོ་མོ་དེ་སྐྱེ་ས་གླིང་འགྲོ་དོ། གོ་གཅིག་གོ་ཨེ་བེ་ལེན་ཕོན་ནིས་ར་དེ་པ་ནིར་དང་པ་ལག་ཀི་ལོ་ཕྱེད་ཀ་ཅག་ཁྱེར་འོང་རོགས་ལབ་པས། ཡུན་རིང་པོ་བེ་ཆུ་མོ་མོ་ཟ་མེད་ར་ཁ་སང་ནས་གཟུགས་པོ་མ་ལམ་བྱས། ད་ལྟ་ཁམས་ད་མི་འདུག་ད་ཡིན་ནའི་ད་ཅིག་བཟོས་ནས་ཟ་དགོས་བསམ་རྨོ་མོ་ལ་མངགས་བཞག་ཡིན་པ་ད་འགྲོ་མེད། ཨ་རོ་ད། སངས་རྒྱས། སངས་རྒྱས་མ་བྱེད་ད་ཨ་མ་ཡང་པུ་ར་གཏོར་གྱི་འདུག་སངས་རྒྱས་ཟེར་ན་ཨ་མ་སྐུ་མཁྱེན། གར་ཅི་ཡོད་མ་མ་གཏོར་ད་ཨ་མ་ད་ལྟ་རང་པུ་ར་བཟོས་མ་ཟེར་གང་ཚ་བཟོས་མ་ཟེར་ཨ་མ། ང་རང་གཟུགས་པོ་བདེ་བོ་མི་འདུག་ར་འདི་གང་མོ་ཁོ། སངས་རྒྱས་ཚེ་རིང་ཨ་མ་མ་ཅི་ལན་ད་ཁྱེད་མོ་ཊ་བཏང་རྒྱུ་ད་ཁྱེད་མོ་ཊ་བཏང་གི་མི་འདུག་ར། ཡ་ད་འདི་ལ་ཐེབས་ཆག་ཅིག་ད་ཆ་མ་བྱས་ལྷག་ཟེར་དེ་ཚོ་པུ་ར་དུས། དང་པོ་འདི་ཆུ་དང་པོ་འདི། ཁ་སང་ནས་ན་ནས་བྱས་ནས་དུག་ལོག་སྟབས་ཚེ་ཅེ་རྒྱག་ཡོད་མ་ར། བཀྲུས་ནས་སྐམ་སྐམ་བྱས་ནས། ད་དེ་ཚོ་སྟབས་ཚེ་ཅིག་རྒྱག་ཨ་ཡོ་འདི་ད་སྐམ་མི་འདུག་ཉི་མ་ལ་འདི་སྐམ་ཞེ་པོ་ཅིག་ཤེས་ད་དེ་རིང་ཉི་མ་ཡག་པོ་ཤར་ཤག་ཆུ་ཚོད་དང་པོ་ཡིན་ནི་སྐར་མ་5་རེད་ཤག་ར། ད་ལྟ་གཞི་ནས་ཚར་སོང་། ད་ཉལ་ས་རུམ་ཅིག་དང་། ཉལ་ས་རུམ་ལས་དེ་འདྲའི་ཅིག་གཙང་མ་བཟོས་ཡིན་ཚང་མ་འགྲོ་ཅིག་འདྲེ་ད་ཉལ་ས་རུམ་ད་དེ་འདྲའི་འགྲོ་ཞིག་རེད། ཨ་ཡ། ད་འདི་ནང་ལ་བི་བི་སངས་རྒྱས་ཀྱི་དུག་ལོག་སའི་ཛི་ཆུང་བ་དེ་ཚོ་བཏོན་བྱས། ཤུ་མ་ལེ་བལ་བ་ལ་དེ་འདྲའི་སླེབས་ཀྱི་ར་རྒྱ་གར་ཕྲུ་གུ་དེ་འདྲའི་ཧོ་དེ་ལ་སྤྲད་རྒྱུ་ཨ། ཆུང་བ་གང་ཚོ་བཏོན་བྱས་ཆུང་བ་དང་ནི། ཊའིཊ་དེ་ཚོ་ད། ཆུང་ཆུང་མ་ཆགས་ན་ཡང་ཊའིཊ་ཆགས་རྒྱུ་དེ་འདྲ་ཧོ་དེ་དེ་ཚོ། ཡ་མ་མ་ཡ་ཕ་ཁྱིམ་འགྲོ་ཡ། སངས་རྒྱས་ཚེ་རིང་པའི་གཟུགས་པོ་དེ་དེ་ཆི། ག་རེ་སྤོན་ཆ་ཆི་མིས་ག་རེ་སྤོན་ཆི། ད་ཅོག་ལག་གི་འདུག་གཟུགས་པོ་ལ་སྤོན་ཆ་ཆི་ཡིན་སི། སྤོན་ཆི་ཡིན་པ་ཁོ་གཟུགས་པོ་སྤོན་ཆི་ཡ་ནི་དུག་ལོག་ཆི་བོ་གན་ལྟོ་ད་ཁོ་དུག་ལོག་སྤྲོད་དེ་འདྲ་ཆགས། ངས་དུག་ལོག་སྤྲོད་གོ་དེ། ཕ་གི་བ་ཀེཊ་གང་གང་ཆགས་དེ། ད། དེ་བ་ཀེཊ་དེ་རེད། དེ་ངའི་དུག་ལོག་སྤྲོད་ཡ་རེད། བ་ཀེཊ་གང་གང་ཆགས། དེ་སངས་རྒྱས་ཚེ་རིང་གི་རེད། ཨ་ཡོ། ད་འདྲའི་ཐེབས་ཆག་ཅིག་ཆགས་སོང་ཞི་ནས། ཨ་ནི་ཆ་མ་ཆ། ད་ཉི་མ་ག་འདྲ་ཡག་པོ་ཤར་ཤག་ཨ་ཡ་ད་འདི་ལས་ཀ་ཚར་མེད་ད་འདི་དེ་བོ་ཁ་རི་གཙང་མ་བཟོ་དགོས། བོ་ཁ་རི་གཙང་མ་མ་བཟོ་ན་ཟླ་བ་གཅིག་འགྲོ་སོང་ད། བོ་ཁ་རི་གཙང་མ་གཙང་རྐྱང་ཅིག་མི་སྒེར་ཅིག་བཏུང་། སྣོད་བཀྲུས་བོ་ཁ་རི་གཙང་མ་གཙང་རྐྱང་བཟོ་དགོས། ཨ་མ་ག་ཅི་བཟོ། མི་སྒེར་དགོས། ཟ་གི་ནི་མི་འདུག་ད་ཁོ་བི་ཁ་ལག་ཁམས་མི་འདུག་ཡ་ང་། ཡ་ཏིས་ཀོ་ཨ་མ་ཏེ་ཀོ་ཏེ་ཀོ་ཏིས་ཀོ། བའོ་ན་ལོ་ལ། ཨ་མ་ང་གཉིས་ཀ་བཏུང་དགོས་ཨ་མ་ང་གཉིས། ཁ་ལག་ཁམས་ཅི་མི་འདུག་ཁ་ཤོར་ད་ད་འདུག་ད། ཁ་ལག་ནི་ཁ་མི་འདུག་ར་མི་གི་ཐུར་མ་གཉིས་གསུམ་ཅིག་འཐུང་ག་ཆེ། ད་བོ་ཁ་རི་གཙང་མ་བཟོ་ད་བོ་ཁ་རི་ཟླ་བ་གཅིག་འགྲོ་ས་གཙང་མ་མ་བཟོ་ནི་ཡ། क्या चीज़ हो तुम, खुद को भी मालूम नहीं। ད་དེ་འདི་ད་དེ་ད་དེ་མ་ཡ་སྐྱ་བ་དང་ར་ཏོ་ད་ཏོ་ད་དེ་ཏོ། མེ་གི་ནང་ལོགས་ད་ནང་ལོགས་འདི་ནང་ལོགས་ལ་རྡུལ་འདི་ཏིས་མ་འཛག་ས་དེ། བསམ་བཏང་ད་ནི་གཙང་མ་མ་བཟོ་རྒྱུ་ག་འདྲ་མང་པོ་ཡོད་ནང་ལོགས། ཟླ་བ་གཅིག་འགྲོ་ད། ང་ཅི་དེ་མང་པོ་ཞེ་དྲག་ཆགས་མ་རེད་ག་ཅི་ན། ཤིང་ར་བ་ཤིང་གི་ཞེ་དྲག་ཞེ་དྲག་ཆགས་མ་རེད། ད་རིལ་མ་མང་པོ་བཏང་ན་དེ་རིལ་མ་གི་མང་པོ་ཆགས་རེད། རིལ་མ་ལབ་ན་འདི་རེད་ད། ལུག་གི་ཅོ་བ་ལུག་གི་ཆབ་གསང་། ད་ཁ་སྐད་ཆ་གཙང་མ་གཙང་རྐྱང་གོ་ཚོད་ལབ་ན་ལུག་གི་ཆབ་གསང་རེད། ང་ཚོ་རིལ་མ་ལབ་ཀྱི་ར་རིལ་མ། ད་འདི་ཕྱི་ལོགས་ཁྱེར་འགྲོ། ཨེ་འདྲས་ཁོང་གཙང་མ་བཟོ་ན་ཡང་ནང་གཙང་མ་བཟོ་རྒྱུ་ཆོག་ཆོག་ཆ་རུ། ཡ་མ་གར་གཅིག་ཡོད། ཕ་ཇོ་ཕ་ཇོ། ཕ་ཇོ་ཕ་ཇོ། ཨ་ཙི་ཕ་ཇོ་ད་ས་པོ་ཁ་རི་གཙང་མ་བཟོ། ཏི་ཤུ་ལ་ད་གཙང་མ་བཟོ། དེ་ཚོ་པུ་ར་གཙང་མ་བཟོ་ད་དེ། པོ་ཁ་རི་པི་ལེ་ཊི། པོ་ཁ་རི་གཙང་མ་བཟོ་མཁན་རྒྱུག་པ་དེ། དེ་ཁོ་རང་གི་ནང་ལོགས་རྡུལ་བསགས་ས་རེད། མང་པོ་འཛུལ་ཏེ་ནང་ལོགས་ལ། ཕུའི་རླུང་པོ་ནི་རླུང་པོ་རྒྱུག་གི་འདུག་ད་དེ་རིང་། དེ་མ་ཁ་རབ། རླུང་བུ་དྲག་ག་དེ་རིང་། རླུང་བུ་མང་པོ་དྲག་མ་ཡུ་ཨ་མ་དེ་མ་ཡ་ལྟ་ཆི་ད། དེ་ཡ་ཕ་ཡི་དེ་ཨ་མ་རྡུང་གིན་ད་ཡང་། དེ་པུ་ར་ཐ་ལ་ཐོང་མི་འདུག་ཨ་མ། ཨ་མ་ཡ། ཚར་སོང་ད། ད་གཙང་མ་བཟོ་ད། ལག་པ་ལྟོ་ད། ལག་པ་ད་ལག་པ་རེད་ད། སྣ་ཁུག་ཨིན་དྲི་ཕྱིན་བཏོན་ན་སྣ་ཁུག་ནང་ལ་པུ་ར་ནག་པོ་ཆགས་འདུག་ཨ་ཡ་ད་དེ། གར་ཚང་ཡིན་ནག་པོ་ནག་རྐྱང་འདུག་ལོ་པུ་ར་ནག་པོ་ཆགས་སྟེ། ཨ་ཡ། ཨ་ད། ད་པོ་ཁ་རི་གཙང་མ་བཟོས་ཚར། ཇ་གཅིག་ཚ་བོ་བཟོས་ད་ཇ་གཅིག་བཏུང་། ཡུན་རིང་པོ་ཅིག་ལ་མོ་ཊ་རྩེད་མོ་རྩེས་སོང་། ཨ་ཡ་ཡ་ཡ། དུག་ལོག་བརྗེ་པོ་རྒྱག་ནང་ལོགས་ཧེ་ནིག་དེ་བརྗེ་པོ་རྒྱག་མེད། སུ་ཝེ་ཊར་དེ་དཔེ་ནག་པོ་ནག་རྐྱང་ཆགས་ས། སུ་ཝེ་ཊར་དེ་བརྗེ་པོ་རྒྱབ་ཡིན། ཨ་ནི་སུ་ཝེ་ཊར་དེ། ཨ་ཡོ། གདོང་པ་བཀྲུས་ན་ནག་པོ་མང་པོ་ཐོན་གྱི་རེད་ད། ཚར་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 ཚར། ཇ་ཅིག་བཏུང་འདོད་ད། ད་ད་ལྟ་ཉི་མ་སྐྱིད་པོ་འདུག་ཨ་ཡ། ཉོབ་ཀྱི་འདུག་ང་མང་ང་ཞིག་བཏང་བཅུག་འདུག་ཁོ་རང་འགྲོ་ར་འགྲོ་བཏང་ཤེས་མི་འདུག་ཁ་མོག་ཟ་ཐུབ་ཀྱི་ཡོད་མེད་ཅིག་བཤད་ད། མོག་མོག་ཉུང་ཉུང་ཅིག་ཟོས་ཡིན། ཡང་ད་མོག་མོག་ཉུང་ཉུང་ཅིག་ཟོས་ཚར་ཡིན། མོག་མོག་མོག་ཙ་ཆུང་ཆུང་ཅིག་རྩ་གཉིས་ཟོས། དེ་སངས་རྒྱས་ཚེ་རིང་གཉིས་ཟོས་ད། ད་ཉོབ་ཏོ་ཆེན་འདི་འདི་ཤི། ད་ཁོ་དེ་བོ་དེ་ཀྱང་ཡོད་ར། ད་མོ་བལ་སྟོན་གྱི་མེད་བ་ད། ད་མོ་བལ་སྟོན་ཡ་མ་ཡིན་ད་ཁོ། བོད་སྐད་ཅེས་ཀྱང་མི་འདུག་དེ་རིང་ནི་བན། མོ་བལ་བེད་ཁོ་རང་བན། སངས་རྒྱས་ཚེ་རིང་། དེ་ལ་བ་ལི་རྒྱབ། ཨ་མའི་བ་ལི་རྒྱབ། རྒྱབ། ཨ་མ་ཤ་ཤ་ཡོད་ད། ཁྱེད་བ་ལི་རྒྱབ་བྱེད་དུ། ཨ་ཡོ། ཕོ་ནི་ཕོ་ནས་ཡིད་དུ་ཁ་སང་ནས་ན་དུ་སྐབས་སུ་དེ་པེ་ར་སི་ཊ་མོལ་དང་ཁ་རེ་དེ་ཨེ་མོག་སི་ལིན་ལ་ཡ་འགྲོ་ད། དེ་ཚོ་མང་པོ་ཟ་ར་འདི་ཕོ་ལ་ཕོ་ཡོད་ས་ཕོ་ན་ཡོད་དུ་ར་ཧོབ་ཏོ་ཏོ། ཡ་མོག་མོག་གྲུབ་སོང་། སངས་རྒྱས་ཚེ་རིང་ང་གཉིས་ཀྱི། ཨ་ཡོ། ཁམས་ཁོ་རང་མི་འདུག་ཁ་ལག་ཟས་ལྟོ་བ་ཁོ་རང་མི་འདུག་མོག་མོག་ཅཊ་ནི། ཨ་ཡ། མ་ཅི་ཨ་ང་མ་ཅི་ལ་ཡི་དང་ངི་མ་ཅི་ལ་ཡི་ཨ་མ་ཨ་ཡ་འདུག་ཨ་མ་ཨ་ཡ་འདུག་ལ་ཕ་ཀྱུ་ཁྱོད་རང་ཕ་ཀྱུ། ཕ་ཀྱུ། ཕ་ཀྱུ།